གི་པའི་ད་ལྟ་ཞུས་པ་ནང་ལྟར་ཅིག་མདོ་སྔགས་ཀྱི་པའི་ད་ཡོངས་སུ་རྫོགས་པ་གི་པའི་གི་ད་མན་ངག་དང་དེ་ཚོ་ཆ་ཚང་བ་ཅིག་ད་ཆ་ཚང་བ་དང་། ད་འདི་གཞུང་ལ་པའི་གི་ད་མདོ་སྔགས་ཀྱི་གཞུང་ལ་མཁས་པ་ཅིག་ང་ལས་ལྷག་པ་ཅིག་ཨེ་ཡོད་བསམ་ས་ར་བ་ཅིག་ནས་དགོངས་པ་ལ་ཅིག་དེ་འདྲའི་ཅིག་སླེབས་པའི་ཁ་ཐུག་ལ་ཨ་ནི། ང་རང་ཚོ་ཞེ་ས་མ་ཞུས་ན་ཅིག་པའི་གི་ཏོག་ཙམ་པའི་ཐུགས་རྒྱལ་ར་བ་ཏོག་ཙམ་འཁྲུངས་པ་ཡིན་ཙང་ཨ་ནི་མཁའ་འགྲོ་མ་རྣམས་ཀྱིས་པའི་གི་ཐུགས་རྒྱལ་བཅག་པའི་ཆེད་དུ་ཨ་ནི་རྒྱུད་ཀྱི་གླེགས་བམ་སྔར་མཐོང་མ་མྱོང་བ་དང་སྔར་ཐོས་མ་མྱོང་བ་མང་པོ་ཅིག་པའི་ད་མནལ་ལམ་ལ་ཇོ་བོ་དཔལ་ལྡན་ཨ་ཏི་ཤ་གིས་ད་མནལ་ལམ་པའི་གི་བསྟན་བྱས་ནས་པའི་ཐུགས་རྒྱལ་མར་བཅག་པ་ཡིན་པ་རེད། དེ་བཅག་པ་ཁ་ཐུག་ལ་ཨ་ནི་རེད་བ་ད། ཇོ་བོ་རྗེ་གི་དེ་ནི་དགོངས་པ་ལ་ད་ངས་པའི་དངོས་གནས་ཚེ་འདི་ལ་སྔགས་ཀྱི་བརྟུལ་ཞུགས་ཀྱི་སྤྱོད་པ་བྱས་ཏེ་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ཐོབ་པ་ཞིག་བྱེད་དགོས་དགོངས་ནས་ད་དགོངས་པ་དགོངས་དག་ཏུ་བཅད་ནས་དགོངས་པ་ལ་དེ་འདྲའི་གི་དོན་དག་ད་དགོངས་པ་ཕེབས་པའི་ཁ་ཐུག་ལ་ཨ་ནི་བླ་མ་རི་བོ་ལ་ད་རེད་བ་ད་ཁོ་རང་ཁོང་གི་བླ་མ་རེད་བ་ད་ཁོང་པའི་ཅིག་མངོན་ཤེས་ཐོགས་པ་མེད་པ་དེ་འདྲའི་གི་ད་རྫུ་འཕྲུལ་དང་མངོན་ཤེས་ཀྱི་ཐོགས་པ་མེད་པ་ཅིག་ཡིན་པ་ཡིན་ཙང་དེའི་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་དེ་ལྟ་བུ་དགོངས་པ་དེ་མཁྱེན་ནས་བླ་མ་དེ་བི་གི་ད་རྫུ་འཕྲུལ་གྱི་བའི་རྩིག་པ་ལ་ཡང་མ་ཐོགས་པ་བྱས་ནས་ཐོལ་བྱུང་དུ་དེ་ནས་ཕེབས་ནས་ཡང་ཁྱོད་ཀྱིས་སེམས་ཅན་བཞག་ནས་གར་ཆས་པས། རབ་ཏུ་བྱུང་ཞིག་དང་བསྟན་པ་དང་འགྲོ་བ་མང་པོ་ལ་ཕན་པར་འདུག་གསུངས། ད་རེད་བ་ད་ད་ཁྱོད་རང་པའི་སེམས་ཅན་བཞག་ནས་ཨ་ནི་ག་པར་འགྲོ་གི་ཡིན། དེ་ལས་པ་ད་རབ་ཏུ་བྱུང་དགོས་ཀྱི་འདུག་རབ་ཏུ་བྱུང་དགོས་ཀྱི་འདུག་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་སྔགས་ཀྱི་བི་གི་ད་གསང་སྔགས་ཀྱི་བའི་བརྟུལ་ཞུགས་ཀྱི་སྤྱོད་པ་བྱས་ནས་པའི་ཨ་ནི་ཕ་གི་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་སྒྲུབ་ཀྱི་ཡིན་གསུངས་པ་རེད་པ། དེ་འདྲའི་གི་ད་དགོངས་པ་བཞེས་པ་ཡིན་ཙང་ཨ་ནི་བླ་མས་པའི་དེ་བ་བཀག་ནས་དེ་བཀག་ཡི་ཆེད་དུ་ཨ་ནི་ཁྱེད་རང་སེམས་ཅན་བཞག་ནས་ད་ག་པར་འགྲོ་གི་ཡིན། དེ་ལས་ཀྱང་རབ་ཏུ་བྱུང་དང་ཨ་ནི་སངས་རྒྱས་ཀྱི་བསྟན་པ་དང་འགྲོ་བ་མང་པོ་ཅིག་ལ་ད་ཕན་ཐོགས་བསམ་གྱིས་མི་ཁྱབ་པ་ཡོང་གི་རེད་ཟེར་བྱས་ནས་དེ་འདྲ་གསུངས་པ་ཡིན་ཙང་ཨ་ནི། ད་ག་ནང་བཞིན་དེ་རེད་བ་ད་ད་ག་ནང་བཞིན་གྱི་དེ་ནི་དཔལ་ཧེ་རུ་ཀ་མདུན་གྱི་ནམ་མཁར་དངོས་སུ་བྱོན་ནས་ཀྱང་བསྐུལ། རེད་བ་ད། ཧེ་རུ་ཀ་དེ་ནི་ནམ་མཁའ་ལ་དངོས་སུ་ཕེབས་ནས་ཀྱང་ཨ་ནི་རབ་ཏུ་བྱུང་བ་དེ་བསྐུལ་མ་གནང་། བདག་ཅག་གི་སྟོན་པ་ཐུབ་པའི་དབང་པོ་དང་མགོན་པོ་བྱམས་པས་ཀྱང་མནལ་ལམ་དུ་རབ་ཏུ་བྱུང་བ་བསྐུལ་ཏེ་ཕལ་ཆེར་རེད་བ་ད། ད་གང་ལྟར་བི་གའི་ད་བླ་མ་དང་འོ་ད་འདི་ནི་ཡི་དམ་དང་སངས་རྒྱས་མང་པོ་གིས་བི་གའི་ད་དངོས་དང་བརྒྱུད་པའི་སྒོ་ནས་ད་རབ་ཏུ་བྱུང་བ་ལ་བསྐུལ་མ་མཛད་ནས་རབ་ཏུ་བྱུང་བ་བྱུང་དགོས་ཡག་གི་ནི་ལུང་བསྟན་མཛད་པ་ཡིན་ཙང་ཕལ་ཆེར་སྡེ་པའི་མཁན་པོ་སྦྱོར་ལམ་བཟོད་པ་ཚུལ་ཁྲིམས་སྲུང་ཞེས་བྱ་བ་ལས་རབ་ཏུ་བྱུང་ཞིང་བསྙེན་པར་རྫོགས་པར་མཛད། དེ་ལྟར་དགུང་ལོ་29ལ་རབ་ཏུ་བྱུང་། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་དགུང་ལོ་29ལ་རབ་ཏུ་བྱུང་བ་ཡིན་པ་རེད། བླ་མ་157བསྟེན་ནས་རིག་གནས་མཐའ་དག་དང་མདོ་སྔགས་ཀྱི་གསུང་རབ་གདམས་པ་དང་བཅས་པ་ཐམས་ཅད་སྦྱངས། ཁྱད་པར་བླ་མ་དྷརྨ་རཀྵ། བླ་མ་དྷརྨ་རཀྵའི་སྤྱན་སྔར་འདུལ་བ་ལུང་སྡེ་བཞི་ཡི་གནད་ཀུན་བསྡུས་ཤིང་། མདོ་རེད་པ་དང་མངོན་པ་སྡེ་བདུན་ཀུན་བསྡུས་པའི་བསྟན་བཅོས་བྱེ་བྲག་བཤད་པ་ཆེན་པོ་ཞེས་བྱ་བ། བམ་པོ་800ཙམ་ཡོད་པའི་བསྟན་བཅོས་ཆེན་པོ་དེ་ལོ་12ཀྱི་བར་དུ་གསན་ནས་མཐའ་ཆོད་པར་སྦྱངས། སྡེ་པ་18པོ་སོ་སོའི་བྱིན་ལེན་རུང་ཆོས་སོགས་ཕྱག་ལེན་ཕྲ་མོ་མཐའ་དག་མ་འདྲེས་པ་མཁྱེན་ནས་འཕགས་ཡུལ་གྱི་སྡེ་པ་18པོ། འཕགས་ཡུལ་གྱི་སྡེ་པ་18པོ་ཐམས་ཅད་ཀྱི་རེད་བ། འཕགས་ཡུལ་གྱི་སྡེ་པ་18པོ་ཐམས་ཅད་ཀྱི་དེ་ནས་གཙུག་གི་ནོར་བུ་དུ་གྱུར། ད་དེ་ནས་ནི་དེ་ལྟར་མདོ་སྔགས་ཀྱི་ཆོས་འཕགས་ཡུལ་ན་དེ་དུས་དེ་ནས་བཞུགས་པ་མཐའ་དག་གསན་ཅིང་ཐུགས་ཉམས་སུ་བཞེས་ནས་མྱུར་དུ་འཚང་རྒྱ་བ་ལ་དེ་ནས་ལམ་གང་ཞིག་མྱུར་སྙམ་པ་ན། ན་མར་ཡོད་པ། ལམ་གང་ཞིག་མྱུར་སྙམ་པ་ན་མར་ཡོད་པ་ན། ད་ནས་ད་དེའི་སྐབས་ལ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་དེ་ནས་རྒྱ་གར་འཕགས་པའི་ཡུལ་གྱི་ད་ཆོས་མདོ་སྔགས་ཡོངས་སུ་རྫོགས་པ་ད་མན་ངག་ཆ་ཚང་བ་གསན་ནས་ཚང་མ་ལ་བས་ད་ཕུལ་དུ་བྱུང་བ་སྦྱངས་ནས་མཁས་པ་རབ་ཏུ་ཕུལ་དུ་བྱུང་བ་ཅིག་ཆགས་པ་ཡིན་པ་རེད། ཆགས་པ་ཁ་ཐུག་ལ་ད་དངོས་གནས་བས་ད་མྱུར་དུ་མངོན་པར་རྫོགས་པར་འཚང་རྒྱ་བ་ལ་ད་མན་ངག་ག་འདྲ་ཅིག་ཉམས་སུ་བླངས་ན་ཨ་ནི་མྱུར་དུ་མངོན་པར་རྫོགས་པར་འཚང་རྒྱ་ཡ་ལ་བས་མྱུར་གྱི་ཡོད་ན་བསམ་པ་འདྲ་པོ་བྱས་ནས་ད་དུས་རྒྱུན་དུ་བས་ད་ཅིག་དེ་འདྲའི་གི་ད་དགོངས་པ་ན་མར་ཡོད་པའི་གནས་སྐབས་ལ་ཨ་ནི་རིག་པའི་ཁུ་བྱུག་རེད་པ་ད། ཨོ་རེད་པ་རེད། འདི་བྱས་ནས་ཡོད་པ་ན་ཨ་ནི་རི་ནག་པོའི་ཁོང་གསེང་ན་བཞུགས་པའི་བླ་མ་རཱ་ཧུ་ལ་གུཔྟ་པས་མངོན་པར་ཤེས་པ་མཁྱེན་ཏེ་གསུངས་རེད་ད། བླ་མ་རཱ་ཧུ་ལ་འདི་ད་མངོན་ཤེས་རྫུ་འཕྲུལ་ཐོགས་པ་མེད་པ་ཅིག་ཡིན་པ་ཡིན་ཙང་ཨ་ནི་ཇོ་ཇོ་དཔལ་ལྡན་དབྱངས་ཅན་ཞབས་ཀྱིས་དེ་ལྟ་བུ་དགོངས་པ་དེ་ཡང་མཁྱེན་པ་རེད། མཁྱེན་པ་ཡིན་ཙང་མཁྱེན་ཏེ་དེར་བྱོན་ནས་ཇོ་བོ་ལ་གསུངས་པ། ཡི་དམ་གྱི་ལྷ་ཞལ་མཐོང་བ་དང་། དཀྱིལ་འཁོར་གྱི་ལྷ་ཚོགས་མང་པོ་མངོན་དུ་གྱུར་པ་དང་། ཐུན་མོང་གི་དངོས་གྲུབ་མང་པོ་ཐོབ་པ་དང་། ཏིང་ངེ་འཛིན་གྱི་ནི་ཏིང་ངེ་འཛིན་རིགས་རྒྱུད་ཙམ་ཡོད་པ་གར་ཡང་མི་ཕྱིན་གསུངས་པ། ད་ཡི་དམ་གྱི་བི་གའི་ད་ལྷ་མཐོང་བ་འདྲ་བ་དང་ཨེ་ནི་དཀྱིལ་འཁོར་གྱི་ལྷ་ཚོགས་མང་པོ་མངོན་དུ་གྱུར་པ་དང་ད་ག་ནང་བཞིན་གྱི་ཐུན་མོང་གི་དངོས་གྲུབ་རེད་པ། ད་ཐུན་མོང་གི་དངོས་གྲུབ་སྒྲུབ་པ་ལ་སོགས་པ་རེད་པ། དངོས་གྲུབ་ཐོབ་པ་ལ་སོགས་པ། ད་ག་ནང་བཞིན་གྱི་ཏིང་ངེ་འཛིན་རིགས་རྒྱུད་ཙམ་ཡོད་པ་ཡང་གང་ཡང་མི་ཕྱིན་གསུངས་རེད། གང་ཡང་མི་ཕྱིན། བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་བློ་སྦྱང་གསུངས། ད་དེ་རེད། བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་བློ་སྦྱང་དགོས་རེད་མ་གཏོགས་ཅིག་ཐུན་མོང་གི་དངོས་གྲུབ་སྒྲུབ་ཐུབ་པ་ལ་སོགས་པ་དང་ད་ག་ནང་བཞིན་གྱི་ལྷའི་ཞལ་མཐོང་བ་འདྲ་བོ་དང་ཨ་ནི་དཀྱིལ་འཁོར་དང་དེ་འདྲ་གི་བའི་ཅིག་མངོན་སུམ་དུ་མཇལ་བ་དང་མཐོང་བ་ལ་སོགས་པ་ཡིན་པས་ཡིན་ན་ཡང་དེ་ཁོ་ཧ་ལས་ཡག་གི་ཡོད་མ་རེད། གལ་ཡང་དེ་ནི་མི་ཕྱིན་གསུངས་འདུག་བ། ད་གཙོ་བོ་གཙོ་བོ་བའི་གི་བྱམས་པ་དང་སྙིང་རྗེ། བྱམས་པ་དང་སྙིང་རྗེ་རེད་པ། ད་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་དགོས་རེད། བྱང་ཆུབ་ཀྱི་སེམས་ལ་དེ་བས་དངོས་གནས་པའི་རྒྱལ་སྲས་ཀྱི་སྤྱོད་པ་གི་བ་ད་ཐུགས་དམ་གྱི་མཐིལ་ཡིན་གསུངས་རེད། ཐུགས་དམ་གྱི་མཐིལ་ཡིན་པ་ཡིན་ཙང་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ད་བའི་རྩ་བ་འདྲ་པོ་གཞི་རྟེན་འདྲ་པོ་ཡིན་ཙང་བྱང་ཆུབ་ཀྱི་སེམས་ལ་བྱམས་པ་དང་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་། ཐུགས་རྗེ་ཆེན་པོ་སྙིང་རྗེ་ལྷ་ཡིན་པས་ཡི་དམ་དུ་བཟུང་། འཕགས་མཆོག་སྤྱན་རས་གཟིགས་དེ་ན་སྙིང་རྗེ་གི་ལྷ་ཡིན་པ་ཡིན་ཙང་དེ་ཡི་དམ་དུ་བཟུང་། འཁོར་བ་མ་སྟོངས་ཀྱི་བར་དུ་སེམས་ཅན་གྱི་དོན་བྱེད་པ། དོན་བྱེད་པར་དམ་ཆོས་ཤིག་གསུངས་པ་རེད། ད་འཁོར་བ་མ་སྟོངས་ཀྱི་བར་དུ་སེམས་ཅན་ཇི་སྲིད་ནམ་མཁའ་གནས་པ་ན་དེ་སྲིད་བདག་ནི་གནས་གྱུར་པ། གསུངས་པ་ནང་ལྟར་བྱས་ནས་ཇི་སྲིད་པའི་དེ་ནི་འཁོར་བ་མ་སྟོངས་ཀྱི་བར་དུ་སེམས་ཅན་གྱི་དོན་བྱེད་ཀྱི་ཡིན་སྙམ་པའི་དམ་བཅའ་བྱོས་ཤོག་གསུངས། བྱས་ནས་དེ་འདྲ་ཡིན་པ་རེད། འོ་དེ་བྱས་ནས་ཡང་རྡོ་རྗེ་འོ་དེ་བྱས་ནས་དེ་འདྲ་ཡིན་ཙང་ཨ་ནི་ང་རང་ཚོ་བས་ཅིག་ཁ་སང་ཞུས་པ་ནང་ལྟར་དམ་པའི་ཆོས་སྒྲུབ་མཁན་ཚོས་གི་བས་འདོད་ཐག་ཉེ་པོ་བྱས་ནས་ཅིག་དེ་རིང་བས་ཆོས་ཉམས་ལེན་ར་བོ་བྱས་བས་ཁ་འདོན་ར་དགེ་སྦྱོར་ར་བོ་བྱས་ཧོར་ཐག་པོ་ཐག་བྱས་ནས་སང་ཉིན་ར་བོ་ཅིག་ལ་བས་ལས་ར་བོ་བྱས་མཇལ་ཨ་ཡོང་བསམ་ས་ར་བོ་ཅིག་གི་དེ་རིང་རྡོ་རྗེ་འཇིགས་བྱེད་གི་བས། བསྐྱེད་རིམ་ལ་སྒོམ་སྒོམ་སྒོམ་བྱས་ནས་ད་དངོས་གནས་སང་ཉིན་གནངས་ཉིན་ཅིག་རྡོ་རྗེ་འཇིགས་བྱེད་མཇལ་རྒྱུ་མེད་འགྲོ་ཅིག་མཇལ་ཨ་ཡོང་བསམ་ས་ར་བོ་བྱས་ནས་མང་ཆེ་བ་གཅིག་གིས་ཨ་ནི་འདོད་ཐག་ཉེ་པོ་བྱས་ནས་དེ་རིང་གཅིག་བྱས་ནས་སང་ཉིན་ལམ་སང་མི་འདྲ་བ་ཅིག་ཆགས་ཨ་ཡོང་བསམ་ས་ར་བོ་བྱས་ནས་འདོད་ཐག་ཉེ་པོ་ཅིག་བྱས་ཏེ་ད་མང་ཆེ་བ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ཅིག་ད་ནང་བཞིན་གྱི་རིགས་གཅིག་གིས་བས་ཨ་ནི། རེད་པ་ད། ཅིག་སོ་སོའི་བི་གའི་ད་དོན་སྤྱི་རུ་བཞག་བསྡད་རེད་པ། དེ་ཚོ་དོན་སྤྱི་རུ་བཞག་ནས་ཅིག་ཡོད་རེད་པ། ད་དོན་སྤྱི་རུ་སུ་ལ་ཡིན་ན་ཅིག་ཤར་ཡས་ཡོད་རེད་པ། མཐོང་མ་མྱོང་བ་ཡིན་པ་ཡིན་ན་ཡང་སོ་སོའི་བློ་ལ་ཅིག་དོན་སྤྱི་རུ་ཅིག་སྣང་བ་རུ་ཅིག་ཤར་ཡས་ཡོད་རེད་པ། ཤར་ཡས་དེ་སོ་སོ་དངོས་སེ་དངོས་གནས་རུ་འཛིན་བྱས་ནས་ངས་ཅིག་མཐོང་བྱུང་། ང་ཅིག་པའི་ཞེ་པོ་ཅིག་རེད་ཅིག་ཟེར་ས་བྱས་ནས་རྟོགས་པ་ཐོབ་སོང་ཟེར་རུ་བཤད་བསྡད་དེ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། རྒྱ་དང་བོད་ཅིག་ཕྱི་རྒྱལ་ག་ས་ག་ལ་ཡ་ཅིག་ལམ་སང་ལམ་སང་ཅིག་ཅིག་རེད་སོང་ཟེར་ར་བོ་ཅིག་བྱུང་སོང་ཟེར་ར་བོ། མང་ཆེ་བ་ཅིག་དོན་སྤྱི་དོན་དུ་འཕྲོད་བྱས་ནས་ཡོང་བསྡད་ཀྱི་ཡོད་རེད། དོན་སྤྱི་ཅིག་དོན་སྤྱི་རོབ་རོབ་ར་བོ་ཅིག་སྣང་བ་ར་བོ་ཅིག་ཤར་ཡས་ཡོད་རེད་བ། དེ་དང་དེ་ཟེར་ར་བོ་ཅིག་སོ་སོས་མཐོང་མ་མྱོང་བ་ཡིན་ན་ཅིག་ཨ་མཆོག་གོ་དུས་ག་ལ་ཨ་ནི་མི་དེ་དང་དེ་ཟེར་ར་བོ་ཅིག་ལྷ་དང་ཟེར་ཀླུ་དང་ཟེར་ར་བོ་ཅིག་དོན་སྤྱི་ར་བོ་ཅིག་རོབ་ཙམ་ཤར་ཡོང་བའི་ཁ་ཐུག་དེ་ལ་ད་འདི་ངས་མཇལ་བྱུང་། ངས་མཐོང་བྱུང་། ད་ང་རྟོགས་པ་ཐོབ་སོང་ཟེར་ར་བོ་བྱས་ནས་ཅིག་སོ་སོས་སོ་སོ་ལ་བས་ད་ག་ཚོད་ར་བས་བདེན་པ་ར་བོ་སྤྲད་བྱས་ནས་འོ་ཅིག་འགྲོ་བསྡད་ཡ་ཅིག་རེད་བ། ད་དེ་འདྲའི་གི་བས་ད་རྣམ་རྟོག་ར་བོ་ད་ཅིག་བསམ་བློ་ར་བོ་མང་པོ་ཅིག་བས་མང་དག་ར་བོ་ཅིག་ཆོད་ནས་རྣམ་རྟོག་མང་དྲགས་བྱས་ནས་གང་འཚམ་ཅིག་གང་འཚམ་ཅིག་ནས་ཨ་ནི་སོ་སོའི་བས་ཅིག་སེམས་པ་བརྟན་པོ་མེད་པ་ཆགས་ཡ་ར་བོ་དང་། འོ་ད་ག་ནང་བཞིན་གྱི་ད་རིག་པ་བརྟན་པོ་མེད་པ་ཡིན་ཚེ་ཅིག་སྨྱོ་ལོག་གོ་ལོག་ཆགས་བསྡད་པ་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་གཙོ་བོ་གཙོ་བོ་ང་ཚོས་ཅིག་པའི་མངོན་ཤེས་ཐོབ་ཡག་དང་ཟེར་ཡ་རེད་བ། ད་ཐུན་མོང་གི་དངོས་གྲུབ་རེད་པས་ཅིག་རེད་བ། ད་དང་འདོད་བྱེད་ཡ་རེད་བ། ད་མང་པོ་ཅིག་མངོན་ཤེས་ཟེར་དུས་ཧ་ལས་པ་བྱས་ནས་ཅིག་མངོན་ཤེས་ཡོང་ཡ་ཟེར་རེད་བ། ད་ཅིག་མང་པོ་ཅིག་ཡོང་གི་འདུག་བ། ད་གཙོ་བོ་གཙོ་བོ་ང་རང་ཚོའི་དམ་པའི་ཆོས་ཀྱི་རྩ་བ་དེ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཡིན་གསུངས་འདུག་བ། དེ་འདྲ་ཡིན་པ་ཡིན་ཙང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཅིག་བྱུང་ན་དེ་ནས་ཁོ་